ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་12པའི་ཚེས་པ་1་དང་། ཕྱི་ལོ་2015་ལོའི་ཟླ་བ་དང་པོའི་ཚེས་པ་21་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལི་ཌོག་ཊར་རམ་མ་ནོ་ཧར་ལོ་ཡ་སྨན་ཁང་དུ་ཆིབས་བསྒྱུར་གྱིས་སྨན་པ་དང་སྨན་ཞབས་ཚོར་བཀའ་སློབ་སྩལ་བའི་སྐོར་དང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་སྦེང་ལོར་དུ་མཐོ་སློབ་སློབ་མ་ཚོར་བོད་དོན་སྐོར་གོ་རྟོགས་སྤེལ་བའི་སྐོར། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་མི་ཉམས་རྒྱུན་འཛིན་ཆེད་དུ་ཚང་མས་འགན་འཁུར་གནང་དགོས་པའི་བཀའ་སློབ་སྩལ་བའི་དུམ་བུ་ཞིག་བཅས་གཟིགས་འབུལ་ཞུ་རྒྱུ་ཡིན་ན་རྒྱས་པ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཁ་སང་ཚེས་པ་20་གཟའ་མིག་དམར་ཉིན་མོར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཌོག་ཊར་རམ་མ་ནོ་ཧར་ལོ་ཡ་སྨན་ཁང་དུ་སྨན་པ་དང་སྨན་ཞབས་ཚོར་བཀའ་སློབ་བཀའ་དྲིན་སྩལ་འདུག། བཀའ་སློབ་ཞུ་བར་བཅར་བའི་སྨན་པ་དང་སྨན་ཞབས་སོགས་ཁྱོན་མི་གྲངས་400་བརྒལ་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཐོག་གི་བརྗོད་གཞི་སྐོར་བཀའ་སློབ་སྩལ་ཡོད་པ་རེད། སྤྱིར་དེང་སྐབས་ཌོག་ཊར་རམ་མ་ནོ་ཧར་ལོ་ཡ་ཟེར་བའི་མིང་ཐོག་ནས་ཡོད་པའི་སྨན་ཁང་འདི་བཞིན་དུས་རབས་20་འགོ་སྟོད་དུ་དབྱིན་ཇིའི་དུས་སྐབས་སུ་ཐོག་མར་གསར་འཛུགས་བྱས་སྐབས། ཝེ་ལིང་ཊོན་སྨན་ཁང་ཞེས་འབོད་ཀྱི་ཡོད་ཅིང་། སྐབས་དེར་སྨན་ཁང་དེ་ནི་གཞུང་གི་ལས་བྱེད་ཁོ་ནའི་ཆེད་དུ་སྨན་བཅོས་བྱེད་ས་ཞིག་ཡིན་འདུག། ཁ་སང་༸གོང་ས་མཆོག་གིས་སྨན་ཁང་དེར་བཀའ་སློབ་ཀྱི་གཙོ་བོར་སྨན་པ་དང་སྨན་ཞབས་ཚོས་ནད་པར་སྨན་བཅོས་བྱེད་སྐབས་སེམས་པ་བཟང་པོ་དང་ཀུན་སློང་བཟང་པོའི་ཐོག་ནས་སྨན་བཅོས་བྱས་ཚེ་ནད་བཅོས་ཡག་ག་ཡོང་ཐུབ་པའི་བླང་དོར་བཀའ་སློབ་སྩལ་བ་དང་། དེ་བཞིན་རྒྱ་གར་ནང་སྐབས་མཚམས་རྙོག་གླེང་གི་དོན་རྐྱེན་བྱུང་བ་མ་གཏོགས་འཛམ་གླིང་ནང་གི་ཆོས་ལུགས་ཆེ་ཁག་ཚང་མ་རྒྱ་གར་ནང་ཕན་ཚུན་ཞི་མཐུན་ངང་གནས་བཞིན་ཡོད་ཅེས་བཀའ་སྩལ་ནས། ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་ཡོང་ཐབས་ནི་གང་ཉིད་མཆོག་གི་སྐུ་ཚེའི་མཛད་ཁུར་གཙོ་བོ་གསུམ་གྱི་ནང་ནས་གཉིས་པ་དེ་ཆགས་ཀྱི་ཡོད་པ་ངོ་སྤྲོད་མཛད་འདུག། སྤྱིར་ཆོས་ལུགས་ཚང་མས་བྱམས་པ་དང་བརྩེ་བ་བཟོད་བསྲན་ཅན་གྱི་བསླབ་བྱ་གཅིག་མཚུངས་ཡིན་པར་བརྟེན། འགྲོ་བ་མིའི་རིགས་རང་གཞན་ཡོངས་ལ་ཕན་པའི་ཆེད་དུ་ཆོས་ལུགས་ཕན་ཚུན་བར་གུས་བརྩི་དང་མཐུན་སྒྲིལ་ངང་གནས་དགོས་རྒྱུ་ནི་ཤིན་ཏུ་ནས་གལ་ཆེ་ཡིན་པ་ཡང་བཀའ་སྩལ་འདུག། བཀའ་སློབ་སྩལ་གྲུབ་པའི་རྗེས་མང་ཚོགས་ཁྲོད་ནས་དྲི་བ་ཁག་ཅིག་ཞུས་པའི་ཁོངས་ནས་གཅིག་ནི་སྨན་པ་ནང་ཁུལ་འགྲན་བསྡུར་བྱེད་རྒྱུ་དེ་ཡག་སྡུག་ག་འདྲ་ཡིན་མིན་དྲིས་པར་བཀའ་ལན་དུ་༸གོང་ས་མཆོག་གིས་དེ་ནི་གཙོ་བོ་ཀུན་སློང་ལ་རག་ལུས་ཡོད་པས། གལ་སྲིད་གཞན་ལ་ཕན་པ་སྒྲུབ་དགོས་བསམ་པའི་ཀུན་སློང་མེད་པར། རང་ཉིད་གཞན་ལས་ལྷག་པ་ཞིག་ཡོང་རྒྱུ་ཁོ་ནའི་ཆེད་དུ་འགྲན་བསྡུར་བྱས་པ་ཡིན་ན། དེ་ནི་ཕན་ཐོགས་གང་ཡང་མེད་སྐོར་བཀའ་སློབ་སྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་ཟླ་བ་འདིའི་ཚེས་པ་16་དང་17་བཅས་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ། མཐོ་སློབ་ཀྱི་དགེ་ལས་སློབ་མ་ཚོར་པར་རིས་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ། དེ་བཞིན་དཔེ་དེབ་འགྲེམས་སྤེལ་བཅས་ཀྱི་ལམ་ནས་བོད་དོན་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག། ད་ལན་སྦེང་ལོར་ཁུལ་ཅི་ཀ་མུ་ནི་ཡ་པ་རེ་ཌི་མཐོ་སློབ་དང་ཝ་སི་ཝི་ཤེས་ཡོན་ཐེབས་རྩ་ཁང་གི་First Grade མཐོ་སློབ་གཉིས་ཀྱི་ནང་དུ་འགྲེམས་སྟོན་སྒྲིག་གཤོམ་གནང་ཡོད་པ་རེད། རྒྱ་གར་གྱི་བློན་ཆེན་ཟུར་པ་དང་ཀར་ནཱ་ཊ་ཀ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་རམ་ཅན་དྲ་གའུ་ར་མཆོག་དང་། མངའ་སྡེའི་ནང་སྲིད་བློན་ཆེན་ཟུར་པ་སུ་རི་ནམ་སྤྱི་མཐུན་རྒྱལ་ཁབ་ཀྱི་ལྷོ་རྒྱ་གར་ཁུལ་གྱི་ཚོང་འབྲེལ་དོན་གཅོད། དེ་བཞིན་མཐོ་སློབ་ཁང་གི་ཚོགས་གཙོ་སོགས་གནད་ཡོད་མི་སྣ་ཁག་ཅིག་ཆེད་ཕེབས་ཀྱིས་སྐོར་སྐྱོད་འགྲེམས་སྟོན་དེ་བཞིན་དབུ་འབྱེད་དང་སྦྲགས་གསུང་བཤད་གནང་ཡོད་པ་དང་། མཐོ་སློབ་ཁང་དེ་གཉིས་ཀྱི་དགེ་རྒན་དང་སློབ་མ་མང་པོས་འགྲེམས་སྟོན་གཟིགས་པར་ཕེབས་ཡོད་པ་རེད། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་ཐེངས་འདིར་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་བཞི་ཡི་མཐོ་སློབ་ཁག་གི་ནང་གཞོན་སྐྱེས་གཙོས་པའི་ཤེས་ཡོན་མི་སྣ་ཚོར་བོད་དོན་སྐོར་དྲིལ་བསྒྲགས་རྒྱ་གང་ཆེ་གནང་བཞིན་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་6་ནས་འགོ་བཙུགས་ཏེ་ད་བར་གྲོང་ཁྱེར་བ་རོ་ཌ་དང་ཅེན་ནའི། སྦེང་ལོར་བཅས་ཀྱི་ནང་སྐོར་སྐྱོད་ཟིན་ནས་མུ་མཐུད་ཚེས་པ་23་དང་24་བཅས་ཀྱི་རིང་རྒྱལ་ས་ལྡི་ལི་ཁུལ་དུ་འགྲེམས་སྟོན་གནང་རྒྱུ་ཡིན་པ་རེད། དེ་ནས་རེས་གཟའ་ལྷག་པ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ཐེངས་འདིའི་ལས་རིམ་ནང་ཟླ་བ་སྔོན་མར་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ལམ་རིམ་ཆེན་མོའི་ཆོས་འབྲེལ་བཀའ་དྲིན་སྩལ་སྐབས། བོད་གངས་ཅན་ལྗོངས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་མི་ཉམས་རྒྱུན་འཛིན་ཡོང་ཆེད་དུ། སེར་སྐྱ་མང་ཚོགས་ཡོངས་ནས་འགན་འཁུར་བླང་དགོས་པའི་བླང་དོར་བཀའ་སློབ་སྩལ་བའི་དུམ་བུ་ཞིག་གཟིགས་འབུལ་ཞུ་གི་ཡིན། ད་སློབ་གཉེར་གྱི་ཐོག་ལ་ཡ་ད་ད་དུང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཕྱོགས་ག་འདྲས་ག་འདུག་ག་འདི་ཁ་སང་ཡི་གེ་དུས་འཁོར་དབང་ཆེན་ཁ་ཐུག་ལ་ཞུ་རྒྱུ་བྱུང་། ཁྲིམས་མི་ཆེ་ལ་རྣམ་པ་ཚོ་ཁ་ཤས་ལ་ཞུ་ཡ་བྱུང་། ཨ་ནི་ཁ་སང་བཀའ་མོལ་བྱུང་། ད་དེ་རིང་འདི་གདན་ས་གསུམ་གྱི་མཁན་པོ་ལས་ཟུར་ཨ་ནི་དགེ་རྒན་ད་བཀྲ་ཤིས་ལྷུན་པོ་དང་བཅས་པ་ད་ག་ནང་བཞིན་གྱི་ཨ་ནི་དཔེ་ཁྲིད་དགེ་རྒན་ཁྱེད་རང་ཚོ་ད་མང་ཆེ་དེ་འཛོམས་ཡོད་རེད། ད་དེ་རིང་འདི་འཛོམས་ཐོག་དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གོ་བསྡུར་བྱས་ནས་འདི་བར་དུ་འཐུས་ག་འདྲ་ཤོར་གྱི་འདུག་ག་ཤེས་མཁན་འདུག་ག་སྔ་མོ་ངས་ངོ་ཤེས་པ་དེ་འདྲའི་ཁོ་ཚོ་ཁ་ཤས་དེ་ད་དཔེ་ཆ་བལྟས་ནས་དགེ་བཤེས་ཐོན་པ་དེ་འདྲའི་ཁོ་ཚོ་ཁ་ཤས་ཀྱིས་ཤེས་ཀྱི་འདུག་སྔ་མོ་ཨ་ནི་དེ་གྲྭ་ས་ལ་ཡ་ཆོས་ར་འགྲིམ་བྱས་པའི་ཁ་ཐུག་ལ་ཅིག་ཡར་འགྲོ་མར་འགྲོ་བྱས་པའི་ཁ་ཐུག་ལ་ཡིན་ནའི་རྟགས་གསལ་བཏང་ནས་འགྲོ་བསྡད་ཡ་ཡོང་གི་ཡོད། ད་དེ་རིང་ཁ་སང་ཅིག་ཆོས་ར་གྲོལ་ནས་ཕར་ཚུར་ཡར་འགྲོ་མར་འགྲོ་བྱས་པའི་ཁ་ཐུག་ལ་ཡ་ཅིག་ དེ་གློག་བརྙན་གྱི་ལོ་རྒྱུས་རུ་དེ་འདྲ་དེ་འདྲ་མི་བཤད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཅིག་བོད་ཀྱི་ག་རེ་ཅིག་ད་དེ་ངས་ཡག་པོ་ཤེས་མིང་འདི་མིན་ཤེས་ཤེས་མི་ཤེས། ད་ཅིག་ག་ད་འཕྲུལ་ཆས་དེ་འདྲའི་ཐོག་ནས་ཅིག་ད་ཏོག་ཙམ་པ་ཅིག་བལྟས་བསྡད་ཡག་དེ་ཚོའི་གྲས་ཀྱི་རྣམ་གཡེང་ཡོང་ཡག་གི་རྒྱུ་རྐྱེན་དེ་མང་རུ་ཕྱིན། དེའི་རྐྱེན་པས་རྣམ་གཡེང་འདུ་འཛི་འདི་ཞེ་དྲག་ཤུགས་ཆེ་རུ་འགྲོ་གི་ཟེར་འདི་བཤད་ཀྱི་འདུག་བ། ད་མི་གཅིག་གིས་ང་བཤད་པས་ང་དུར་ཁྲོད་བསྡད་ཡག་ནི་མེད། ཨ་ནི་ངས་དེ་ཅིག་དགེ་བསྐོས་སོགས་བྱས་བྱས་དམ་དྲག་བྱས་ཡག་ནི་མེད། ད་དེ་ཁྱེད་རང་ཚོ་རང་གིས་བསམ་བློ་བཏང་དགོས་རེད་མ་གཏོགས་དེ། གང་ལྟར་ཡིན་ནའི་དངོས་ཡོད་ས་གནས་ས་ཐོག་ཁོ་རང་འཐུས་ཤོར་ས་དེ་ཞིབ་འཇུག་བྱས་ནས་དེ་ཕར་འགོག་ཐབས་བྱེད་ཡག་ཨ་ནི་ཁ་སང་ལབ་པ་ནང་བཞིན་རེད། དེ་སྔ་ཕལ་ཆེར་ང་ཚོས་ཅིག་བསམ་བློ་གཏོང་སྟངས་དེ་ཡིན་དེ། ས་ཁུག་ལུང་ཁུག་ནང་འདུག་བསྡད་བསྡད་མཁན་ཅིག་སྔ་མ་ང་ཆུང་ཆུང་སྒང་ལ་ང་སྒྲུང་ཅིག་གོ་མྱོང་། གཙང་པ་ཅིག་གིས་དེ་ལབ་རེད་ཤག་ད། ང་རའི་ལུང་པའི་ཕུ་ལ་ང་རའི་དཱ་ལའི་བ་དུར་ཟེར་ལབ་རེད། ད་དཱ་ལའི་བ་དུར་ཟེར་ལབ་ན་ཅིག་ད་དཔོན་པོ་ཆེན་པོ་ཅིག་གི་སོག་སྐད་མེད་འགྲོ་གི་ཞིག་བྱས་ཙང་ང་ཚོའི་དེ་ཡར་ཏོག་ཙམ་ཡོད་ད། གངས་རི་ར་བས་བསྐོར་བའི་པའི་ཞིང་འདི་ནང་ལོགས་ལ་པའི་ད་པའི་སངས་རྒྱས་ཀྱི་བསྟན་པ་པའི་ཞེ་པོ་ཅིག་ཡོད་ཟེར་ནས་ང་རང་ཚོ་པའི་སྣང་བ་རུ་པའི་དག་བྱས། བསྟན་པ་ངོ་མ་དེ་ག་རེ་ཟེར་ན། རྔ་རྡུང་སྦུག་དཀྲོལ་བྱས་དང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 ་ཟེར་དེ་ཅིག་ད་ཆོས་མང་ཆེ་འདི་རེད་འདུག་ག་ང་ཚོ་རྒྱ་གར་ལ་སླེབས་ནས་ད་ཅིག་ཕལ་ཆེར་ད་ལོ་40་ཞེ་གྲངས་ཕྱིན་ཚར་རེད། ཨ་ནི་དཔེ་ཆ་ལྟ་དགོས་འདུག་ད་ག་ཕན་བདེ་ལེགས་བཤད་གླིང་། ཁམས་བྲག་ཕན་བདེ་ལེགས་བཤད་གླིང་རྣམ་རྒྱལ་གྲྭ་ཚང་ཆ་བཞག་ནས་མཚན་ཉིད་བརྟག་པ་རེད། དེ་ནས་ཨ་ནི་རྒྱུད་གྲྭ་སྨད་དོན་གཉིས་ལ་ཡིན་ནའི་མཚན་ཉིད་བརྟག་པ་རེད། ཨ་ནི་བཙུན་མའི་དགོན་པ་ཚོ་ལ་མཚན་ཉིད་བརྟག་པ་རེད་ཟེར་ནས་འདུག་ཟེར་ནས་ད་ད་ཆ་བཙུན་མའི་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། ལོ་17་18་དཔེ་ཆ་བལྟས་ནས་ད་དགེ་བཤེས་མ་ཐོན་ཡོང་གི་འདུག་སྔ་མོ་ང་ཚོ་དེ་འབྲས་སྤུངས་ཚོགས་ཆེན་ཐོག་ཁ་ཡིན་པ་ཡོད། ང་ཚོ་དེའི་སྐོར་ལ་གོ་བསྡུར་ཡོང་བའི་སྐབས་དུ་ཡ་ཁོ་རང་ཚོ་ཁ་ཤས་ཀྱིས་ཨོ་དགེ་བཤེས་མ་འགྲིག་གི་ཨ་ཡོད་དེ་འདྲ་གསུངས་འདུག་ངས་དེ་དགེ་བཤེས་མ་ཡོང་ཆོག་ད་ཆོག་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་ག་དེ་ཞུས་པ་ཡིན། ད་དགེ་སློང་མ་ཁོ་ར་ཡང་འདུལ་བའི་འགྲོ་སྟངས་ནང་བཞིན་བྱས་འགྲོ་དགོས་པ་ཡིན་དུས་ཙང་ནས་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཨ་ནི། ད་ང་ཚོ་ཁོ་མི་འདུལ་བ་རང་གི་གཞུང་དང་མཐུན་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ད་འདི་ཐག་ཆོད་ལ་མ་ཆོད་བསྡད་བསྡད་ཀྱི་ཡོད་རེད། ད་སློབ་གཉེར་ཚོ་ཡ་ཟེར་མཁན་དེ་ང་ཚོ་ཐག་བཅད་ཐུབ་ཀྱི་རེད་བ། འདུག་ཐག་བཅད་པ་རེད། ད་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོ་རྒྱ་གར་སླེབས་ནས་ཅིག་སློབ་གཉེར་བཙུགས་ཡ་དེ་ཞེ་པོ་ཅིག་ང་ཚོ་གལ་ཆེན་པོ་ལ་ཡ་བརྩིས་བྱས། ས་ད་ཅིག་གདན་ས་ཚོས་ས་ད་འདི་ཡི་དེ། ད་དུང་ད་ཅིག་ཡར་རྒྱས་གཏོང་ཡ་ཅིག་ཡང་སྐབས་རེ་ང་ཡང་ཡང་ཏོག་ཙམ་དེ་ཛ་དྲག་བསམ་བློ་འཁོར་ཡོང་། ད་ང་རྒས་འགྲོ་གི་བ་ད། ཁྱེད་རང་ཚོ་མང་པོ་ཅིག་གིས་ད་ད་བར་དུ་ད་ལོ་50་ལྷག་དེ་རིང་ལ་ཡ་ད་ང་ཚོ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཡོད་ཟེར་ནས་ཅིག་དེ་འདྲའི་རེ་ཞིག་ད་ཅིག་ད་བློ་གཏད་བཅོལ་ཡོད་བཟོ་ཞིག་རེད། ད་འདུག་ཟེར་བསྡད་ཀྱི་འདུག་བ། འདུག་ཟེར་ན་ག་ལ་ག་ཚོད་ཕན་ཡོད། ང་ཚོ་རྟེན་འབྲེལ་ལྟོས་གྲུབ་ཟེར་ཡ་དེ་ཐོག་ནས་ཅིག་ང་རང་ཡིན་ནའི་ཁྱེད་རང་ཚོ་འདུག་སེ་ཡོད་བསམ་པར་ཅིག་སེམས་ཤུགས་ཤིག་སྐྱེད། ཁྱེད་རང་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཡོད་བསམ་པར་བྱས་བྱས་ལྟོས་གྲུབ་རེད་བ། ད་འདི་རྟག་པ་བརྟན་པ་ཡོང་མ་རེད་བ། རིམ་པས་རིམ་པས་རྫོགས་འགྲོ་རེད་བ། གང་ལྟར་ངའི་མི་ཚེ་ད་ཉི་མ་ལ་ཁའི་མཚམས་ལ་སླེབས་ཚར་རེད་མ་གཏོགས་ད་ཡོད་མ་རེད་ད། ང་ཚོ་བཙན་བྱོལ་སླེབས་ནས་ད་ལོ་56་སྒང་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་ག་འདྲས་དགའ་འདུག་ཨ། གང་ལྟར་འཐུས་ཤོར་འདིར་བཞག་ལྷག་བསམ་མ་དག་ད་མ་རེད། དེ་ཅིག་འགྲིག་གི་ཡོད་བསམ་པ་རུ་ཅིག་དགྲ་བཅོམ་པ་བྱ་བ་བྱེད་པ་གསུངས་པ་ནང་བཞིན་ང་ཚོ་འགྲིག་གི་ཡོད་བསམ་པ་རུ་ཅིག་ཅིག་འཐུས་ཤོར་དེ་ཚོ་གྲས་ཡོང་དུས་ཨེ་ནི་ཁོ་གཡོལ་བྱས། ང་ཚོ་སྤྱི་ཚོགས་ནང་འདི་ཞིག་འདུག་ག་ང་ཚོ་སྒྲིག་འཛུགས་ཁག་ལ་ཡིན་ནའི་རེད། ཆོས་སྡེ་ཁག་ལ་ཡིན་ནའི་རེད། སྡུག་ས་དེ་བཤད་མ་དགོས་གཙོ་འདོན་བྱེད་ཀྱི་འདུག་ག་ཨེ་ནི་ཁོ་འདུག་དྲི་ངན་ས་གཡོག་ཚོར་བྱེད་བྱེད་འདུག་བ་སྣང་མེད་རུ་བཞག་བྱས། ཨ་ནི་གཞུག་གུ་ག་ལེ་ག་ལེ་ལ་གོ་ལོག་བརྩིས་པ་ཡིན་ན། ཨ་ནི་ད་ཕྱི་དྲགས་རེད། ད་འདི་ཏན་ཏན་ག་སོ་རེད། སྡུག་ས་དེ་བཤད་དགོས་རེད། ཡག་ས་དེ་མི་ཚོ་བཤད་རུ་བཅུག་ག་འདྲ་འཐུས་ཤོར་འདུག་བ། ཨ་ནི་སློབ་གཉེར་རྒྱག་མཁན་རིགས་ཤིག་སློབ་གཉེར་ཐོན་པ་ད་ག་བྱང་ཆུབ་དོན་གཉེར་ཚོ་ལ་ཡ་འགྲོ་ལ་དོན་གཉེར་བྱས་བྱས་འགྲོ་བསྡད་ཀྱི་འདུག་བ། མ་གཞི་ད་ཡག་པོ་རེད། ཕྱི་རྒྱལ་དུ་བ་ཕར་ཚུར་ཕྱིན་ཅིག་དུས་ཚོད་དངོས་གནས་དྲང་གནས་ཀྱི་བསྟན་པ་སྙིང་ལ་བཅངས། ཨ་ནི་སོ་སོའི་བསླབ་སྡོམ་ཚུལ་བཞིན་དུ་སྲུང་ཅིག་ཕྱིན་པ་ཡིན་ད་ཡག་པོ་རེད། མང་པོ་ཞིག་དེ་འདྲ་མི་འདུག་ག་ཨ་ནི་སྐྱག་རྫུན་བཤད། མགོ་སྐོར་བཤད། ཧམ་པ་བཤད། བོད་ནང་ནས་དེ་འདྲ་དགོས་ཡག་འདུག་ག་ཟེར་དུས་ཚོད་ཁྱོན་ནས་ཡག་པོ་མ་རེད། ད་བར་སྐབས་བ་འདི་ཁྱེད་རང་ཚོ་རྒྱུས་མེད་རེད། ད་ག་ནང་བཞིན་གྱི་འགོ་དམངས་ཁྱེད་རང་ཚོས་དེ་སློབ་ཕྲུག་ཚོའི་དབྱར་ཁའི་གུང་གསེང་ལ་ཡ་ཁྱེད་རང་ཚོས་ཡང་ཅིག་ནང་ཆོས་ངོ་སྤྲོད་བྱས་ད་དེ་འདྲ་བྱས་བྱེད་ཀྱི་འདུག་བ། འོ་ད་དེ་ཚོའི་གྲས་དེ་ཤུགས་ཆེར་གཏང་དགོས་རེད། ཁ་སང་ཁྲི་རིན་པོ་ཆེ་དང་ཁོ་རང་གཉིས་ལ་ངས་ཅིག་ཞུས་པ་ཡིན། ད་ང་ཚོ་ག་ལེ་ག་ལེ་ལ་ཅིག་དུས་ཚོད་དཔེར་ན་འཇང་དགུན་ཆོས་ཟེར་ཡ་བཟོ་འདྲ་ཁོ་དུས་ཚོད་ངེས་ཅན་ངེས་ཅན་བྱས་ནས་ཚོགས་ཀྱི་ཡོད་རེད། དེའི་བཟོ་འདྲ་ཅིག་གི་སློབ་གྲྭའི་གུང་སེང་དང་དེ་འདྲའི་སྟབས་བསྟུན་བྱས་སློབ་གྲྭ་ཕྲུ་གུ་བུ་བུ་མོ་ཚང་མ་ལོག་གི་ཅིག་ནང་ཆོས་ངོ་སྤྲོད་ཀྱི་ག་སོགས་ཙམ་མ་ཡིན་པ། ཨེ་ནི། ང་ཚོ་ཆོས་ར་ཚོགས་པའི་ཁ་ཐུག་ལས་ཆོས་རའི་གཤམ་དུ་བ་མ་ཅིག་སློབ་གྲྭ་ཕྲུ་གུ་ཕོ་མོ་ཚོའི་གྲས་དུས་ཚོད་ངེས་ཅན་ཅིག་བཙུགས་ཏེ་གི་དགོས་མ་རེད་པ། ཡོང་གི་མ་རེད་པ། ཅིག་བདུན་ཕྲག་གསུམ་བཞི་རུ་ཅིག་ཟླ་བ་གཅིག་ཙམ་དེ་འདྲས་ཀྱི་ད་ཆོས་རའི་ནང་ལས་ཅིག་ཚོགས་ཆོག་པའི་བཟོ་འདྲ་དེ་འདྲ་བྱེད་ཀྱི་ཡིན་ན། ཉིན་གང་ཚོགས་པ་གང་ཡང་མ་རེད། ཁོ་རང་དུས་ཚོད་གཅིག་སྒང་ལ་བྱེད་ཀྱི་ཡིན་ན། མིག་ལྟོས་ཤིག་སླེབས་ཡོང་། ཁོ་རང་ཚོ་ལ་སྤོབས་པ་སླེབས་རེད། སྤྲོ་བ་སླེབས་རེད། དེ་རིང་ནས་འགོ་བཙུགས་བྱས་ཁྱེད་རང་ཚོ་དགེ་རྒན་ཚོ་དགེ་རྒན་དྲག་དྲག་ཚོ་བྱས། མཁན་པོ་ལས་ཟུར་ཚོ་བྱས། ད་ཁུར་ཏོག་ཙམ་བླངས་དགོས་རེད། ད་ཤེས་སོང་ང་། བྱས་ཙང་ང་ཚོའི་དབུ་ཁྲིད་ཚོས་དངོས་གནས་རང་ད་འཐུས་ཤོར་འགྲོ་གིན་འགྲོ་གིན་ལ་ཅིག་འགྲིག་བསྡད་ཡོད་བཟོ་འདྲ་ཅིག་བསྡད་ན་དེ་འགྲིག་མ་རེད། ཤེས་སོང་ང་། ད་ག་འདྲས་འཐུས་ཤོར་འདུག་དེ་ང་ཚོ་ཚང་མའི་འགན་རེད། ད་ང་དགའ་པོ་ཆགས་ཡོང་གི་ཡོད་རེད། ང་གཞུག་གུ་དགའ་པོ་ཆགས་བྱས་ངས་འགྲོ་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། ང་པུས་མོ་ཏོག་ཙམ་ན་གི་ཡོད་རེད། གཞན་གཟུགས་པོ་སྐྱོན་ཡོད་མ་རེད། བྱས་ཙང་མ་འོངས་པ་ལ་ཡ་ད་ཝིལ་ཅེར་སྒང་ལ་ཡ་ཨ་ནི་ངས་སླེབས་ཡོད། ཨ་ནི་ནམ་རྒྱུན་ད་རྟག་པར་ངས་ཟེར་བསྡད་དེ་སྲབ་ཤ་མེད་པ། རྐང་པ་ཡག་པོ་ཅིག་སྤོ་མ་ཐུབ་བྱས། ཨ་ནི་ཁོ་རྐུབ་བཀྱག་སྒང་ལ་བསྡད་བྱས་ངས་བ་ལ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 ་ཟེར་ངས་ད་ནང་བཞིན་བྱས་ནས་བཤད་ཡོད་ཟེར་ན་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་རྒས་ཤིང་འཁོགས་པ་རེད་པ། ད་མི་ཚེ་ད་ཏོག་ཙམ་རྒུད་འགྲོ་ཡག་དུས་ཚོད་རེད་མ་གཏོགས། ད་ཡག་མི་ཚེ་དར་ཡག་གི་དུས་ཚོད་ད་མ་རེད་པ། ད་ཁྱེད་རང་ཚོ་མི་རབས་གཞོན་པ་དེ་གི་འགན་འཁུར་བླངས་ནས་མཐའ་མ་ང་ཤི་བའི་ཁ་ཐུག་ལ་བློ་བདེ་པོ་ཅིག་ད་དངོས་གནས་ཧྲ་ཏག་ཏག་ཡོད་བསམ་པ་ཅིག་ཡོང་ཐུབ་པ་ཅིག་དགོས་རེད་ད། ང་རྒས་བྱས་ཤི་ཁ་ལྷ་མོ་དེ་ད་ག་འདྲ་བྱས་ཡོང་བསམ་ནས་སེམས་ཁྲལ་རྒྱག་མི་དགོས་ཅིག་དེ་ཁྱེད་རང་ཚང་མ་ལོག་འགན་འཁྱེར་བྱས་ཡག་པོ་ཅིག་མ་བྱས་ན། ཨ་ནི་ཐབས་སྡུག་ད་ཤེས་སོང་ང་། བརྟན་བཞུགས་ཡིན་ན་ཕུལ་གྱི་ཡོད་ཟེར། མཎྜལ་རེ་ཕུལ་ཅེས་པའི་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་ངོ་བོ་དབྱེར་མ་མཆིས་པ་ཟེར་ཞེ་པོ་ཞིག་ལབ་ཀྱི་དེ་ག་ཡོད་རེད། ཆོག་ག་ཡོད་དེ། ང་ཚོ་ཁ་ཡོད་ལག་ཡོད་དགོས་རེད་མ་གཏོགས་ད་ག་ཟེར་ནས། ངས་ནམ་རྒྱུན་འདི་བཤད་དུས་ང་དངོས་གནས་ཡིན་ད། ཁྱེད་རང་ཚོ་མཎྜལ་ཡར་བཏོན་མཁན་ཚོས་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་ཟེར་ལབ་ཀྱི་ཡོད་རེད། བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བསྡད་ཀྱི་མེད་པ་ཁྱེད་རང་ཚོ་ཡིན་ནའི་ཤེས་གསལ་རེད། མཎྜལ་ཕུལ་ས་དེ་གི་ཡིན་ནའི་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བསྡད་ཀྱི་མེད་པ་ཤེས་གསལ་རེད། ག་རེ་བྱས་བཤད་དགོས་རེད། སོ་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 མགོ་སྐོར་གཏོང་གི་འདུག་ང་ཚོ་དངོས་ཡོད་གནས་ཚུལ་སྒང་འགྲོ། སངས་རྒྱས་ཀྱི་ཆོས་དེ་དངོས་ཐོག་བདེན་འཚོལ་རེད། དངོས་གནས་དྲང་གནས་དངོས་ཐོག་བདེན་འཚོལ་ད་སངས་རྒྱས་ཀྱི་ཆོས་དེ། བྱས་ཙང་ང་སངས་རྒྱས་ཀྱི་ཆོས་དངོས་ཐོག་བདེན་འཚོལ་དེ་འདྲ་བྱེད་མཁན་གྱི་མི་ཚོས་དངོས་ཐོག་བདེན་འཚོལ་བྱས་ནས་དངོས་ཡོད་གནས་ཚུལ་མཐུན་པ་ཞིག་སྒང་འགྲོ་དགོས་རེད་མ་གཏོགས། ཅིག་ཡོད་མདོག་མདོག་རོ། ཅིག་གི་པའི་ལྷ་ཆོས་སྐྱོང་སྲུང་མ་ཡོད་ཟེར་རོ། པའི་སྐྱབས་གནས་དཀོན་མཆོག་གསུམ་ཡོད་ཟེར་ལབ་ཤེས་པ་དེ་བདེན་གི་མི་འདུག་བ། ཤེས་སོང་ང་། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་Tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡི་org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཟླ་12པའི་ཚེས་1དང་སྤྱི་ཟླ་དང་པོའི་ཚེས་21རེས་གཟའ་ལྷག་པ། འབྱུང་འཕྲོད་ས་ཆུ། དེའི་ཉིན་འཕྲོད་སྦྱོར་བཟང་བའི་རི་མགོར་རླུང་རྟའི་དར་ལྕོག་འཛུགས་པ། གློ་བ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ལེན་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ས་ཁང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྐྱེ་ཤིང་མེ་ཏོག་འཛུགས་པ། སྨན་སྦྱོར་བྱེད་པ། དེ་བཞིན་ལས་གཞི་གསར་པ་འགོ་བརྩམས་པ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཡིན་ན་ཡང་མགྲོན་གྱི་རྣམས་ཀྱི་ཁྱིམ་དུ་མགྲོན་འབོད་བྱེད་པ་དང་། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། གཟའ་ཡི་གནམ་གྱིས་ཁེལ་བས་བྱེད་མི་རུང་བས་འཛེམ་པ་གནང་དགོས། བོད་ཟླ་12པའི་ཚེས་2དང་སྤྱི་ཟླ་དང་པོའི་ཚེས་22རེས་གཟའ་ཕུར་བུ། རི་འབྲོག་ཟླ་སྐར་གྲོ་བཞིན། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པ་མ་ཟད། ས་བདག་སྐྱེས་ཁང་དང་དབུལ་བོ་ལག་སྟོང་ཞེས་པ་ཆགས་པས། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་སོགས་གཤིན་གསོལ་གྱི་ལས་དང་བྱ་བ་ཕལ་ཆེ་བར་ངན་པ་མ་ཟད། ཁྱད་པར་དུ་ཚོང་གི་རྣམས་ཀྱི་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་དང་། དངུལ་འབོར་ཆེན་གཞན་ལ་བུ་ལོན་གཏོང་བ་སོགས་ཤིན་ཏུ་ངན་པས་ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་ངན་པས་ཐུགས་སྣང་ཡོང་བ་ཞུ། ཐུགས་རྗེ་ཆེ།